འདི་ག་ལོར་ཚང་མ་མིག་ལ་ར་ང་ཉ་ཚི་ར་བཏང་ངས་འདི་དུས་བི་ཌིའོ་སོགས་ཟེར་ནས་འདི་ཚེས་གྲངས་ཡག་པོ་ཁེལ་མི་འདུག་ག་ཚོད་ནས་བཏང་དགོས་བསམ་ས། ཨ་ཧ་སྙིང་རྗེ། ཨ་ནི་འདི་ཕྱི་ཟླ་ག་ལོར་འདི་ཏ་རིག་8ལ་དེ་འདྲ་ཚེས་པ་ག་8ཡིན་ན་ཅིག་རེད་ལབ་ཀྱི་འདུག་10ལ་ཚེས་པ་ཡག་པོ་བྱུང་ན་ང་དེ་ཉ་ཚི་ར་བཏང་འོ་འདི་རྨི་ལམ་ཚང་མ་ལ་རྨི་ལམ་བརྒྱབ་ནས་བི་ཌིའོ་བཟོས་ནས་བསྐུར་དགོས་བསམ་ས། འོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ད་ད་ལྟ་འདི་ཅོ་ཅོ་མ་ན་ལི་ག་ཅིག་སྔོན་མ་ངས་ཌོ་ནེ་ཤན་བསྡུ་རུབ་བྱེད་དུས་ར་ད་འདི་ག་ལ་ངས་ཨབ་ཌེཊ་ཅིག་སྤྲད་དགོས་དྲན་སོང་ར། ཨ་ནི་ཚང་མ་ལ་ཡག་པོ་ཅིག་གསན་རོགས་བྱེད་རོགས། ད་མཐའ་མ་དེ་ད་ག་ཚོད་ལབ་ན། ད་ལྟ་སྔོན་མ་སུད་སི་གི་ཅོ་ཅོ་ཅིག་སྒོར་མོ་5000བྱེད་རོགས། ཨ་ནི་ད་ག་ནང་བཞིན་ཨོ་སི་ཀྲི་ལི་ཡ་གི་ཨ་ཅག་ལྷག་པ་ཆོས་སྒྲོན་དང་ཕ་རེན་སི་གི་ཨོ་སི་ཀྲི་ལི་ཡ་མེལ་བོན་གྱི་སྒོར་མོ་5000ད་ག་རེད། ད་ཁྱོན་བསྡོམས་100000བཏང་ཡིན་དྲན་སོང་ར། 100000འདི་ད་མཐའ་མ་འགྲོ་ཆ་དེ་རེད་ཡ། ལཱ་སི་ཊི་ཡ། འདི་ལ་ཁ་ས་འགྲོ་ག་ལ་རོ། ཨ་ནི་100000སྤྲད་ཚར་ནས་ད་སྒོར་མོ་ཨ་ཅོ་ལྷག་ཡོད་མེད་དེ་ཨ་ནི་ངེད་ཀྱིས་འདི་བྱས་རོ། ག་ལེ་ར། ད་སྒོར་མོ་ག་ཚོད་ལྷག་འདུག་ཨ་ནི་ངེད་ཀྱིས་ཨབ་ཌེཊ་ཆུང་ཆུང་ཅིག་སྤྲད་ཁྱེད་ཚོ་ལ་ཡ། ཨབ་ཌེཊ་ཆུང་ཆུང་མ་རེད། ད་འདི་སྟེམ་དཔེ་ཆེན་པོ་རེད། ཧེ་ལོ། འོ་སྒྲོལ་དཀར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཅོ་ཅོ། ཨ་ནི་བདེ་པོ་རེད་བ། ལགས་འོང་ཅོ་ཅོ། ཨ་ནི་ད་ཁ་སང་ལཱ་སི་ཊི་ག་ཚོད་རེད། སྒོར་མོ་100000རེད་བ། ད་འདི་སྤྲད་ཚར་ནས་སྒོར་མོ་ག་ཚོད་ལྷག་ཡོད་རེད་ད་ལྟ། ད་ག་ཚོད་སྤྲད་ལྷག་ཡོད་རེད། ལ་ལ་གཅིག་ལ་50། 50། ཨ་ནི། དེ་ནས་ཨ་ཅེ་དེ་ལ་100000། ཨ་ཅེ་དེ་ལ་100000རེད་བ། ད་60000སྤྲད་ལྷག་ཡོད་རེད་བ། ཨ་ནི་ངེད་ཀྱིས་ཁྱོད་ལ་ད་གུཌ་ནིའུ་སི་ཅིག་སྤྲད་དགོས་དྲན་སོང་ར། ཅོ་ཅོ་ལ་གུཌ་ནིའུ་སི་རེད་ར། གུཌ་ནིའུ་སི་ག་ལ་662ཐམ་པ་འབྱོར་སོང་ལེ། ལག་པ་བརྡབ། ཨ་ནི་ད་དམིགས་བསལ་ད་ཏིས་དེ་རོ། ཁྱོད་ར་དམ་ཉལ་མིང་ངས་རོ། ངའི་མིང་དེ་ཚོ་ལ་ཤོག་རོ། ཨ་ནི་ཏིས་དེ་ཨ། ཧེ་ལོ། གུ་ད། གུ་ད། ལགས་འོང་ཅོ་ཅོ། ད་ངེད་ཀྱི་མིང་ལ་ཡིན་ར། ད་པེ་ཤ་བསྡུ་རུབ་བྱེད་མཁན་དེ་སུ་ལབ་ན་ཨ་ཅག་འདི་རེད། ཨ་ཅག་ཤེས་རབ་ལྷ་མོ་རེད་བ། ཨ་ཅག་ཤེས་རབ་ལྷ་མོ་ཨ་རི་ནས་རེད་བ། ཨ་ནི་ཨ་ཅག་ཤེས་རབ་ལྷ་མོ་གིས་ད་སྙིང་རྗེ་མོ་རང་གིས་ངོ་མ་པེ་ཤ་སྒོར་མོ་ཕོན་ཆེན་པོ་ཅིག་བཏང་སོང་ཨ། ངོ་མ་ཡང་སྟོང་ཕྲག་ག་ཚོད་50ག་ཚོད་ང་གྲངས་ཅིག་གྲངས་བཏང་སོང་ཨ། ཨ་ཅག་མོ་རང་གིས་རི་སེན་ལི་བཏང་ཚར་ཟེར་བ། ཨ་ནི་ད་ད་ལྟ་སྙིང་རྗེ་ཨ་ཅག་གིས་ད་སྙིང་རྗེ་མ་ན་ལི་ཅོ་ཅོ་དེ་སྙིང་རྗེ་མི་ཚང་མ་གིས་ཞལ་འདེབས་ལོངས་འགྲོ་གི་འདུག་སྙིང་རྗེ་ཅོ་ཅོ་མ་ན་ལི་རྐང་པ་ནད་པ་གིས་སྙིང་རྗེ་ཁ་ལོ་བར་ད་ཞལ་འདེབས་ལོངས་གི་མི་འདུག་ལབ་འགྲོ། ཨ་ནི་སྙིང་རྗེ་ཨ་ཅག་མོ་རང་གིས་སེམས་འཚབ་ཁྱེར་བྱས་འགན་ཤུགས་ཆེན་པོ་ཅིག་ཁྱེར་བྱས་ཨ་ཅག་གིས་this time ད་བུ་ལོན་ཚང་མ་སེལ། 662རེད་རོ། ཁྱོན་བསྡོམས་62ཆགས་ཀྱི་འདུག་རོ། ཨ་ནི་ངས་འདི་ལབ་ཡིན་འདུག་རོ། ད་མིང་གྲངས་བོས་རོ། ཉན་རོགས་བྱས་ལོ། དགེ་བཤེས་ཚེ་སྒྲུབ་རྡོ་རྗེ་གིས་ཌོ་ལར་100། དགེ་བཤེས་ཚེ་སྒྲུབ་རྡོ་རྗེ་ལབ་ན་འདི་རེད། ད་འདི་ཨ་ཅག་མོ་རང་གི་ཅོ་ཅོ་རེད་ཤག་རོ། ཨ་ནི་དགེ་བཤེས་ཡེ་ཤེས་སྦྱིན་པ་གིས་ཌོ་ལར་100། ཨ་ནི་རིན་ཆེན་རྡོ་རྗེ་གིས་ཌོ་ལར་100། ཨ་ཅག་སྐལ་བཟང་ལྷ་མོ་གིས་ཌོ་ལར་100། འཇིགས་མེད་རྒྱལ་ཚོགས་ཀྱིས་ཌོ་ལར་50། དགེ་བཤེས་བྱམས་པ་དོན་གྲུབ་ཀྱིས་ཌོ་ལར་50། ཕུན་ཚོགས་དང་ཚེ་གཡུ་གིས་ཌོ་ལར་50། འཆི་མེད་སྒྲོལ་དཀར་གྱིས་ཌོ་ལར་50། སྐལ་བཟང་གཡུ་སྒྲོན་གྱིས་ཌོ་ལར་50། ཨ་ནི་ཨ་ཅག་ཤེས་རབ་ལྷ་མོ་གིས་ཁོ་མོ་རང་སྙིང་རྗེའི་སྒོ་ནས་ཌོ་ལར་50ཅིག་བཏང་ཤག་ཚེ་རིང་ཆོས་སྒྲོན་གྱིས་ཌོ་ལར་30། ཌོག་ཊར་བདེ་སྐྱིད་ལགས་ཀྱིས་ཌོ་ལར་25། ཨ་ནི་ཁྱོན་བསྡོམས་འདི་ག་ཚོད་ཆགས་ཤག་ལབ་ན་ཌོ་ལར་755ཆགས་ཤག་རྒྱ་གར་སྒོར་ལ་ཕབ་ན་62411་ཆགས་ཀྱི་འདུག་ལོ། ཨོ་ད་ང་ཚོའི་ཨེ་ཀའུན་ཊི་བཏང་གི་རེད་རོ། ཨ་ནི་སང་ཉིན་འདི་ཁྱེད་རང་གིས་འདི་བྱས་རེད་ད་ག་ལེ་རེད། ཅོ་ཅོ་ལ་ད་བུ་ལོན་ཚང་མ་སེལ་རྒྱུ་བི་ཌིའོ་བཏང་། ཨ་ནི་དངོས་གནས་བཏང་རོགས། ཨ་ནི་ཁྱེད་རང་ཚོ་ཐུགས་རྗེ་ཆེ་ལབ་ནས་ལོ། ཡག་པོ་བྱས་ནས་བི་ཌིའོ་བཟོས་ཤིང་བཏང་ཤོག་ལོ། དེ་ཨ་ཅག་ཤེས་རབ་ལྷ་མོ་ལོ། ཨ་ཅག་ཤེས་རབ་ལྷ་མོ་ཧོ། ཁྱེད་རང་ག་པར་ཡོད་ད་ལྟ། ཁྱོད་ད་ལྟ། ང་ད་ལྟ་ནང་ལ་ཡོད་ཅོ་ཅོ། ཨ་ལེ། ཨ་ནི་ཁྱོད་རང་སང་ཉིན་བཏང་ཤོག་ལོ། ཅོ་ཅོ་འགྲམ་འགྲོ་བྱས། ཨ་ནི་ལ་ལ་གི་བུ་ལོན། ཨ་ལེ་ཅོ་ཅོ། ལ་ལ་དེ་ལ་ད་སང་ཉིན་བསུབ་ཤོག་ར། ཕ་གིར་1000སྤྲད་མཁན་ཨ་ཅག་ཅིག་འདུག་འོན་ཏེ་ད་ལྟ་ཁོང་ཚོ་གཉེན་ཚན་གྲོངས་འདུག་མ། ཕ་གིར་འགྲོ་འདུག་མཚོ་པདྨ་ལ། ཨ་ལེ། ད་ད་ལྟ་ག་ཚོད་སླེབས་ཀྱི་ག་ཚོད་སླེབས་ཀྱི་ཡོད་ན་འདི་ང་ད་ལྟ་གཏན་འཁེལ་མ་སོང་། ང་ཕོན་བཏང་བྱེད་ཀྱི་ར། ཨ་ཅག་ཨ་ལེ། འདི་ག་ཡ་མ་རུང་ཨ་ཅག་ག་དུས་སླེབས་ན་ཨ་ནི་ཁྱོད་རང་གི་ཨ་ཅག་འགྲམ་འགྲོ་བྱེད་རོགས། ཨ་ནི་བུ་ལོན་འདི་བྱེད་ན་འགྲིག་གི་རེད་ལོ། ད་དེ་ཁྱོན་བསྡོམས་འདི་ཅོ་ཅོ་བཏང་གི་ཡོད་དོ་ལོ། གཅིག་བཅུ་བརྒྱ་སྟོང་ཁྲི་དོ། 62411ཆགས་ཀྱི་འདུག་ར། ཡ། འོ་ལགས་སེ། བཏང་ཚར་ཡིན་དོ་ལོ། 62411བཏང་ཚར་ཡིན། ཨ་ནི་ད་སང་ཉིན་ཅོ་ཅོ་ལ་ཁྱོད་རང་ལ་ད་ལྟ་ཁ་པར་བཏང་བྱས་ལ་ལ། པེ་ཤ་ཚང་མ་འབྱོར་སོང་། ཨ་ནི་ཨ་ཅག་ཤེས་རབ་ལྷ་མོ་གི་ཨ་རི་ནས་ར། ང་ཚོ་བན་དར་གཞིས་ཆགས་རེད་ར། ཨ་ནི་ཨ་ཅག་ཤེས་རབ་ལྷ་མོ་གི་ད་འདིར་ཚ་བོ་ཡོད། ཚ་བོ་ཡོད་ཅོ་བསམ་གཏན་བློ་བཟང་སྙིང་རྗེ་ཁོ་རང་གིས་ང་ལ་འདུག་སེ་འདིར་འབྲེལ་བ་བྱེད་ཅེས་ར། ཕར་ཚུར་ང་ལ་ད་ལྟ་བར་དུ་སྙིང་རྗེ་རོགས་པ་ཡག་པོ་བྱས་སོང་ར། ང་ཚོ་བན་དར་གཞིས་ཆགས་མི་རེད་ར། ཁོ་ཚོ་སྙིང་རྗེ་འདུག་སེ་འདི་བྱས་ནས་ར། ཨ་ནི་ཅོ་ཅོ་ཁོ་རང་ལ་སྙིང་རྗེ་འདི་ཁ་ཚོར་འདུག་ར། སྙིང་རྗེ་ཤག་ར། ཨ་ནི་ད་ཅོ་ཅོ་ད་མ་འོངས་པ་འདི་ཅོ་ཅོ་ཁོ་རང་དཀའ་ལས་ཀྱི་this time འདི་དངོས་གནས་དཀའ་ལས་ཁོ་ཚོ་གི་བུ་ལོན་དཀའ་ལས་འཕྲད་ཀྱི་ཞུ་ར། ཚང་མ་ད་ཕལ་མོ་ཆེ་སྙིང་རྗེ་ཨ་ཅག་མོ་རང་གི་སྙིང་རྗེ་དཀའ་ལས་རྒྱག་སོང་ད་ར། 100000་ལྷག་སོང་ར། 100000་ལྷག་ཞིག་ཁོ་ཚོ་གི་སྙིང་རྗེ་རོགས་པ་བྱེད་ས། ཨ་ནི་དེ་ཅོ་ཅོ་ལ་ལོ་ཡག་པོ་བྱས་ནས། ཨོ་ཡ། ཡ་ཡ། དེ་ནས་ཨ་ནི། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་ཅོ་ཅོ། ཨོ་ཡ། ག་ཡ་མ་རེད། ག་ཡ་མ་རེད། ད་དེ་ངའི་ལས་འགན་རེད་བ། དེ་ནས་ཨ་ཅག་དེ་ལས་པའི་ལའང་ཨ་ཅག་ལས་པའི་ཐུགས་རྗེ་ཆེ་ལབ་དགོས་བསམ་སོང་། ཁ་པར་ནམ་བར་ད་འདི་ད་ཡོད་མ་རེད། ང་ཚོར་ཅོ་ཅོ་ཁོང་ལ་གི་ར་བཞིན་ད། རེད་རེད་རེད། འདི་ད་ཁྱད་པར་ཡོད་མ་རེད་ར། ཨ་ནི་ཅོ་ཅོ་ལ་ཞིག་ར། ཁྱེད་རང་ད་ཁྱོད་རང་ལས་ཀ་དཔེ་ཡག་པོ་བྱས་སོང་ལོ་འགྲོ་ག་ལ། རྗེས་མ་མ་འོངས་པ་ཡང་མ་ན་ལི་དུ་ལས་ཀ་བྱས་ན་ད་ད་ལན་དུ་བྱུང་མ་སོང་། རྗེས་མ་མ་འོངས་པ་ཡང་ཐུག་ཆོག་རེད་ལ། ཁྱོད་རང་ལས་ཀ་དཔེ་ཡག་པོ་བྱས་སོང་། གཅིག་པ་གཅིག་རྐྱང་བྱེད་རེད་ད་ལ། ལོ་ལོ་ཅོ་ཅོ། ཡ་ཡ། ཨ་ནི་བཞག་གི་ད་ལོ་ཚེ་རེད། ལོ་ལོ་ཅོ་ཅོ། ཨོ་ཡ་ཨོ་ཡ། བའི་ཚེ་རེད། སྙིང་རྗེ། འོ་འདིར་ད་རྒན་གྱིས་ད་བརྙན་ཐུང་བརྒྱུད་ནས་ཡང་ཨ་ཅག་ཤེས་རབ་ལྷ་མོ། ཨ་ཅག་ཤེས་རབ་ལྷ་མོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་རོ། ཨ་ནི་ཨ་ཅག་ཤེས་རབ་ལྷ་མོ་མོ་རང་གིས་ད་དངོས་གནས་ཁོ་རང་སིང་གལ་ཧེན་ཌེཌ་ལི་ཡོད། ཨ་ནི་ཚང་མ་རོགས་པ་བྱེད་སོང་། ད་ངེད་ཀྱིས་ད་this time ད་ངེད་ཀྱི་མཐའ་མ་ཡིན་ལབ་ད་མི་ལ་རོགས་པ་བྱེད་དུ་ཡོད། ཨ་ནི་ཁ་ཤས་ལབ་ན་དེ་སེམས་ཤུགས་མ་ཆག་མུ་མཐུད་ནས་བྱེད་འདྲ་ལབ་ཀྱི་འདུག་ར། ངས་ད་ཁ་ལོར་ད་རོགས་པ་བྱེད་ཀྱི་ད་བརྙན་ཐུང་འགྲོ་ལབ་ན་ད་འདི་མཐའ་མ་འགྲོ་ཆགས་ཀྱི་རེད་ད། ག་ཅིན་ཆགས་ཀྱི་རེད་ལབ་ན་ད་མ་འོངས་པ་ང་འདི་ག་ལ་འདི་བྱས་མེད། ད་འདི་གི་ག་རེ་ཟེར་ད་མི་ནད་པ་དཔེ་ཛ་དྲག་པོ་འདི་འདྲ་ཡིན་ན་མ་ཤི་ར། དེ་མིན་ད་དཀའ་ངལ་ད་དྲག་པོ་ཞིག་སྙིང་རྗེ་ད། ཚང་མ་ལ་མ་ཁྲེལ་བ་ཞུ་ལ་སྨོན་ལམ་ཡན་རོ། དེ་མིན་ཞུ་ཞུ་ད་བྱས་མི་འདུག་ད་ང་རང་གི་བརྙན་ཐུང་རྒྱུན་ད་ངས་བྱས་ཡོད་ར། ང་རང་གི་དཔག་ཚོད་ལ་ད་བྱས་ཡོད་ར། འདི་ལ་ཡང་མི་ཁ་ཤས་ཀྱིས་སྙིང་རྗེ་ཡང་རང་བཞིན་གྱི་སྣང་བ་འགྲོ་གི་མེད་ས་རེད་ཡ། ད་དེ་སྣང་བ་མ་འགྲོ་ན་ད་ང་བྱེད་ཐབས་མི་འདུག་ར། ང་ལ་རང་ནི་ཐུ་མ་གང་ཞིག་ཡོད་མ་རེད་ར། ཨ་ནི་འོ་འདི་གི་ཡ་གང་ཞིག་མི་གི་སྣང་བ་འགྲོ་གི་མི་འདུག་རོགས་པ་བྱེད་ར། མི་ཁ་ཤས་ཀྱི་ག་སྣང་བ་འགྲོ་གི་མི་འདུག་ར། ཨ་ནི་ངེད་ཀྱིས་ད་ད་ལྟ་བར་དུ་ཤུགས་རྒྱབ་རྒྱབ་རྒྱབ་ནས་ཨ་ནི་ད། ཤུགས་རྒྱབ་པ་གཅིག་པུ་མ་རེད་ད། ད་ག་ནང་བཞིན་ཨ་ཅག་ཤེས་རབ་ལྷ་མོ་གི་སྙིང་རྗེ་མོ་རང་གི་ཨེ་ཕོར་ངེད་ལས་ལྷག་ཟེར། ངེད་ད་བརྙན་ཐུང་གཅིག་པུ་ཟེར་བ་ར། ཨ་ཅག་ཤེས་རབ་ལྷ་མོ་གི་མོ་རང་གི་སྙིང་རྗེ་བསམ་ཤེས་དགོངས་བྱས། ཨ་ནི་ཅོ་ཅོ་གི་དཀའ་ངལ་དེ་གཙང་མ་གཙང་ངེ་སེལ་ད། ག་ཚོད་ལགས་སེམས་ང་ལ་སྐད་ཆ་དྲིས་ད་ག་ཚོད་ལྷག་ཞིག་ལ་བེ་ལེན་སི་ཡོད། ཏག་ལ་ནི་ཨ་ཅག་གི་སྙིང་རྗེ་རྒྱབ་ལ་ཡ་behind the scene ལ་འདི་འདྲའི་དཀའ་ལས་རྒྱག་ཤག་སྙིང་རྗེ། ཨ་ནི་ད་ག་ནང་བཞིན་ཨ་ཅག་ཤེས་རབ་ལྷ་མོ་གི་ད་གཉེན་ཉེ་ཚན་གྲོགས་པོ་གྲོགས་མོ། ཨ་ནི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་འདི་དང་ཆབས་ཅིག་རོ། ཞལ་འདེབས་གནང་མཁན་ཆ་ཚང་ལ་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་རོ། ཨ་ཁྱོད་རང་ཚོ་གི་བཀའ་དྲིན་ལ་བརྟེན་བྱས་ད་ད་ལྟ་ཅོ་ཅོ་གི་བུ་ལོན་འདི་གཙང་མ་གཙང་རྐྱང་བསུབ་ཐུབ་སོང་རོ། ཨ་ནི་ང་རང་ཡང་ད་སེམས་པ་ཡང་སེང་འགྲོ་ཆགས་ད། ཅོ་ཅོ་གི་བུ་ལོན་མེད་པ་ཆགས་རོ། ང་རང་སེམས་པ་ཡང་སེང་འགྲོ་ཆགས། སྔོན་ལ་ད་ཅིག་ཨ་ཅག་གི་50000་ནང་དུ་ང་སེམས་པ་ཨེ་འདྲ་དགའ་སོང་རོ། ད་ཚང་མ་བསུབ་མ་ཐུབ་ན་80%ཟིན་འདྲ་འགྲོ་བསུབ་ན་དྲན་ཁོར་ད་ཉེ་གི་ཡོད། ད་ཨ་ཅག་འདི་མ་རེད་ད། ཨ་ཅག་back off བྱེད་མ་སོང་། ཨ་ཅག་ཤེས་རབ་ལྷ་མོ་རང་ཅག་སླེབས་ས་རང་ཅག་མགོ་ནས་སླེབས་རོ། གཙང་མ་གཙང་རྐྱང་སེལ་ས་བུ་ལོན་ཡོད་འདི་ག་ཞིག་ཅོ་ཅོ་མ་ན་ལི་ག་ཞིག་ཡོད། གཙང་མ་གཙང་རྐྱང་སེལ་ས་ན་ཨ་ཅག་དངོས་གནས་ཁོ་ར་ཁྱོད་རང་ཧི་རོ་རེད། ཨ་ནི་ཐུགས་རྗེ་གནང་ལབ་རོ། ཁྱོད་རང་གི་ཨེ་ཕོར་དང་ཨ་ནི་དེ་ང་ལ་ཡིད་ཆེས་བྱེད་པ་དེ་རོ། ཡིད་ཆེས་གནང་བ་དེ་དངོས་གནས་ཁོ་ར་སྙིང་ཐག་པ་ཐུགས་རྗེ་ཆེ་ལབ། ཤེས་རབ་ལྷ་མོ་ལ་ག་ཅིག་ངེད་ཀྱི་དམིགས་བསལ་ཡང་སང་ཡིན་སེ་ག་ཅིག་ཐུགས་རྗེ་ཆེ་ལབ་ཡོད་ལབ་ན། ད་100000དང་ལྷག་ཅིག་ཚང་མ་འདིར་ད། ཨ་ཅག་མོ་རང་གིས་ད་འདི་བྱས་སྙིང་རྗེ་ཁ་ལོ་བར་ཌན་འདི་ཁྱེར་ཟེར་རོ། འོ་འདི་བྱས་སོ། དེ་མིན་ཡོད། ཁྱོད་རང་ཚོ་ཡང་སྒོར་མོ་གཅིག་བཅུ་བརྒྱ་སྟོང་ཁྲི་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་འདུག་ལོ། ཡང་ངེད་ཀྱིས་ཨེ་འདྲ་ལབ་ཡིན་མ་ད་ཡ། ཨ་ཅག་ཤེས་རབ་ལྷ་མོ་གཅིག་པུ་ལ་ར་ཨེ་འདྲ་ལབ་ཀྱི་འདུག་འདི་འདྲ་རྩ་བ་ཉིད་ནས་མ་རེད། ཁྱོད་རང་ཚོ་ཚང་མ་གིས་ད་སྙིང་རྗེ་ཅོ་ཅོ་ཁོ་རང་གིས་ལབ་ཀྱི་འདུག་ཨ། སྨོན་ལམ་རྒྱབ་ཀྱི་ཨ་ནི་ག་ལེ་ར། ཁྱོད་རང་ཚང་མའི་ཆེད་དུ་འདི་སྨོན་ལམ་ཡོད་ལེ་སོ། སྨོན་ལམ་བཏབ་ཀྱི་ལེ་ཡོད་ད། སྙིང་རྗེ་དངོས་གནས་འགྲུབ་ཀྱི་རེད་ད། མི་ད་ལྟ་མྱངས་བསྡད་དུས་རོ། མི་མྱངས་བསྡད་རྒྱུ་ལ་ཁྱོད་རང་ཚོ་རོགས་པ་བྱེད་རོ། ཨ་ནི་ཚང་མ་སྤོབས་པ་ཆེན་པོ་བྱེད་རོགས་བྱེད། ད་ཞལ་འདེབས་གནང་མཁན་ཆ་ཚང་ཨ་ནི་ད་ག་ནང་བཞིན་ཞལ་འདེབས་གནང་མཁན་མེད་ནའི་ཁྱོད་རང་ཚོ་སྙིང་རྗེ་སྐྱེ་མཁན་བྱོས་ར། རྗེས་སུ་ཡི་རང་བྱེད་མཁན་བྱོས་ར། ཁྱོད་རང་ཚོ་སྤོབས་པ་ཆེ་རོགས་བྱེད་རོགས། སྤོབས་པ་ཆེན་པོ་བྱེད་རོགས་བྱེད་རོ། རྗེས་སུ་ཡི་རང་བྱེད་མཁན་དེ་ཚོ་ཡ་ཁྱོད་རང་ཚོ་ཞལ་འདེབས་གནང་བ་དང་གཅིག་པ་གཅིག་རྐྱང་རེད་ད། ད་ག་ནང་བཞིན་ངའི་བརྙན་ཐུང་ལ་ལྟ་བྱེད་རོ། ངའི་བརྙན་ཐུང་གཟིགས་མཁན་ཆ་ཚང་ཁྱོད་རང་ཚང་མ་འདིར་ད་ཞལ་འདེབས་གནང་བ་གཅིག་པ་རེད་ད། འོ་འདི་ལ་ཡ་རོ། ཨ་ནི་ཁ་ཤས་ཡང་ངས་པེ་ཤ་ཅི་གནང་མེད་འདྲ་དྲན་གྱི་ཡོད་ན། ནོར་རེད་ད་ལོ། ཁྱོད་རང་ཚོ་ནོར་རེད་ད། ངའི་བརྙན་ཐུང་གཟིགས་པ་ཙམ་གྱིས་ཁྱོད་རང་ཚོ་ཞལ་འདེབས་གནང་ཚར། འོ་འདི་ལ་ཨ་ནི་སེམས་ལ་ཨ་ཁ་སྙིང་རྗེ་དྲན་སོང་ཨ། ཞལ་འདེབས་གནང་ཚར། ཁྱོད་རང་ཚོ་ར་སྒོར་མོ་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ཨེ་འདྲ་ཡིན་གཅིག་མིན་གཅིག་ག་ཡོད་ལོ་ཡོད་གནང་མ་རེད་ད། སེམས་པ་གི་བསམ་ཚར་བ་དང་ཡ། རྗེས་སུ་ཡི་རང་ལབ་ཞིག་འདུག་འོ་ད་ག་རང་རེད་ད། ཁྱོད་རང་ཚོ་གཅིག་པ་གཅིག་རྐྱང་རེད་ད། མི་གཅིག་གིས་ཞལ་འདེབས་གནང་དུས་ཁྱོད་རང་ཚོ་སེམས་པ་དགའ་ན། གཅིག་པ་གཅིག་རྐྱང་ཞལ་འདེབས་གནང་བ་འདུག་ར། ཨ་ནི་ད་སྐད་ཆ་མང་པོ་ཆགས་སོང་ར། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ད་ང་འདི་ད་ལྟ་གཟུགས་པོ་ཚ་བོ་ད་ལྟ་ཕྱི་ལོགས་ལ་ད་འདི་ང་གྲོད་ཁོག་འགྲོ་ན་དུ་ན་དེ་ཞུ་ཡ་ད་དེ་ཁ་ལེ་ར། ལྡི་ལི་སླེབས་ར། ཕ་ནས་གནམ་གཤིས་ཡར་མར་དེ་ཅེན་ཇི་མང་པོ་ཆགས་ར་འོང་དེ་ཡིན་ས་རེད་ཡ། ཨ་ནི་བརྙན་ཐུང་སླེབས་ཀྱི་རེད་ད། Back to back སླེབས་ཀྱི་རེད། འདི་ལ་འོ་དྲན་སོང་ཁ་རེད། ཨ་ནི་འདི་ལ་འོ་དྲན་སོང་ཡ། ཁྱོད་ཚོ་ཡ་ད་ལྟ་བར་དུ་ངས་བརྙན་ཐུང་གཟིགས་ཀྱི་ཡོད་རེད་བ། ང་ལ་རྒྱབ་སྐྱོར་གནང་གི་འདུག་ར། ཨ་ནི་ཁ་རེ་ད་དེ་ཚོགས་ཞུགས་ཀྱི་དེ་བ་ཊན་དེ་བ་ཊན་ལ་ཁ་ལེ་ཏིས་ད་བོད་པ་ནས་ཡ། བོད་སྐད་ནས་ཁ་ལེ་ད་ཚོགས་ཞུགས་ཀྱི་བ་ཊན། བ་ཊན་མ་ད། བ་ཊམ་ཁ་ལེ་བ་ཊམ། ད་ང་འཁྲུགས་སྐད། བ་ཊན་ར་བ་ཊན་ར་ནི། What the hell? This guy. ཚོགས་ཞུགས་ཀྱི་མཐིལ་འདི་ལ་མནན་རོགས་བྱེད་ལེ། མཐིལ་ལེ་དུ་དེ་བ་ཊན་ལ་ཡ། མཐིལ་འདི་མནན་རོགས་བྱེད་དུ་ར། ཚོགས་ཞུགས་ཀྱི་མཐིལ་འདི་མནན། ཨ་ནི་ང་ལ་ཚོགས་ཞུགས་གང་མང་མང་གནང་རོགས་བྱེད། ཨ་ནི་ཁྱོད་རང་ཚོ་དངོས་གནས་ཁོ་ར་ཡོད་ཙང་ང་ཡོད་རེད། ཁྱོད་རང་ཚོ་མེད་ན་ང་མེད་ཐབས། རྒྱུན་དུ་ལབ་ཀྱི་ཡོད་ད་ག་རང་ཡིན། ཨ་ནི་ཚང་མ་ལ་ག་བ་དེ་ནས་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ། ཨ་ནི་ཚང་མ་ལ་ཞལ་འདེབས་གནང་མཁན་ཐམས་ཅད་ལ་ཐུགས་རྗེ་གནང་། Bye bye. ཆུ་ལུ་པུ་ཐེ་བ། ཧ་ལོ། ཨོ་ཅོ་ཅོ་གོ་ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པུ་ཡ་བཀྲ་ཤིས་བདེ་ལེགས། ཨོ་ཅོ་ཅོ་ད་དེ་ཆུ་མིག་པུ་དེ་ར་འོ་འདི་བྱས་ནས་ཁྱེད་གོ་མ་ཕྱི་ལོགས་དེ་འོ་ལ། ཨ་ལེ་སྙིང་རྗེ། ཅོ་ཅོ་ང་ད་ལྟ་རང་ངེད་ཀྱི་དེ་སྒྲོལ་དཀར་ལ་ངེད་ཀྱི་662་བཏང་ཚར་ཡིན་ད་ལོ། ད་བུ་ལོན་ཚང་མ་སོབ་རེད་ད་ཅོ་ཅོ་ཁྱོད་རང་གི་ཅི། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ལ་ཐུགས་རྗེ་ཆེ་སེམས་པའི་གཏིང་ཐུགས་རྗེ་ཆེ་ལ། ཨ་ནི་ག་ཡོད་མ་རེད་ད་སྙིང་རྗེ་ད་ཅོ་ཅོ་ཁྱོད་དཀའ་ལས་འཕྲད་རེད་རོ། ང་ལ་འདུག་སྐད་ཆ་དྲིས་རེད་རོ། རོགས་པ་བྱེད་ད་ལན་རོ། ད་ང་ཚོ་ལས་འགན་ཅིག་འགྲུབ་སོང་ཨ། ཨ་ནི་ཅོ་ཅོ་ཁྱོད་རང་ད་ནིའུ་ཇར་ནི་འདི་ལ་གུཌ་ལག་ལབ་ཡིན། ཨ་ནི་ཅོ་ཅོ་ཁྱོད་ངས་ལོ། འདི་ན་ལ་ཁ་ས་ངས་ཀྱི་ད་ལྟ་པེ་ཤ་བཏང་མཁན་ཡོད་རོ། འོ་འདི་ཚོ་ལ་ཨ་ནི་ཅོ་ཅོ་ཁྱོད་རང་གི་ངོས་ནས་ད་ཐུགས་རྗེ་ཆེ་ཟེར་ནས་རོ། མ་རེད། ལགས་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 ལགས། འདི་ང་འདི་ག་ལ་བར་ཚང་མ་མི་ལ་ར་ང་ཉ་ཚི་ར་བཏང་འདི་ངས་འདི་དུས་བི་ཌིའོ་སོགས་ཟེར་ནས་ད་འདི་ཚེ་གྲངས་ཡག་པོ་ཁེགས་མི་འདུག་ག་ཚོད་ནས་བཏང་དགོས་བསམ་ས། ཨ་ཧ་སྙིང་རྗེ། ཨ་ནི་འདི་ཕྱི་ཟླ་ག་ལ་བར་འདི་ཏ་རིག་8ལ་དེ་འདྲ་ཚེས་པ་ག་རེ་8ཡིན་ན་ཅིག་རེད་ལབ་ཀྱི་འདུག་བཅུ་ལ་ཚེས་པ་ཡག་པོ་བྱུང་ན་ང་དེ་ཉ་ཚ་བཏང་འོ་ནི་རྨི་ལམ་ཚང་མ་ལ་རྨི་ལམ་བརྒྱབ་ནས་བི་ཌིའོ་བཟོས་ནས་བསྐུར་དགོས་བསམ་སོང་། སྙིང་རྗེ་ད། ཨོ་ཉི་མ་ནས་ང་དེ་ར་བསམ་བློ་ཁོ་ར་དེ་ར་བཞག་ཡོད་པ་ཉི་མ་ནས། སྙིང་རྗེ། འོ་འདི་བྱས་ནས་འོ་འདི་ང་བྱེད་འོ་བསམ་སོང་། འོ་དེ་དུས་ངས་བི་ཌིའོ་བསྐུར་བཞག་འོ་ལ་བསམ་སོང་ར། འོ་འདི་ཟེར་ན་ང་ཚེས་གྲངས་ཡག་པོ་བྱས་ཁོ་མ་ཟེར་ངས་བྲིས་ཡིན་པ་མི་ལ། ང་ནི་ཚེས་གྲངས་འདི་ལ་རྩིས་ཤིང་མེད་པ། རེད་རེད་རེད། གལ་མེད་རེད་ལོ། ཅོ་ཅོ་ད་ཅོ་ཅོ་ཁྱོད་ར་གཙོ་བོ་དེ་ད་ད་ལྟ་སྐྱིད་པོ་ཕྱིན་བསྡད་ལོ། ད་བུ་ལོན་འདི་བྱས་སོང་ཨ། བུ་ལོན་སེལ་སོང་ཨ། ད་ད་སྙིང་བཟང་ཡ་རེད། ད་རྗེས་མ་མ་འོངས་པ་ལས་ཀ་ག་རེ་བྱེད་ན་ཡོད། ལགས་ལགས་ལགས། ལོ། ཡ་རབས་ཐུགས་རྗེ་ཆེ། སེམས་པའི་གཏིང་ནས་རྨི་ལམ་ད་ཚང་མ་ལ་ང་ཞལ་འདེབས་གནང་མཁན་ཚོ་གི་དགོང་དག་སྙིང་རྗེ་ཆེན་པོའི་སྦུག་ནས་རྨི་ལམ་རྒྱག་གི་ཡོད། ད་ནས་ང་ཆུ་སྒང་ཁོ་ར་ན་ཆུ་མིག་ཕུག་བསྡད་ཡོད་ད། དེ་ནེ་ཊི་ཝརཀ་ལེགས་པོ་ཕྱི་ལོགས་སླེབས་ཡིན་པ། ཚང་མ་ལ་སྙིང་དུ་བཟོས་ནས་ངེད་ཀྱི་ཚང་མ་ཐུགས་རྗེ་ཆེ། ངེད་ཀྱི་ཚང་མ་ལ་ཤ་འོ་ལ། ལོ་ལོ་ཡ་ཡ། དེ་ནས་ཡ་དེ་ཚོ་དེ་ནས་ལྷོད་ལྷོད་བྱས་ནས་ཞུ་བ་ལོ། ཨ་ནི་ཡ་ཡ་ད་ཐུགས་རྗེ་ཆེ་ལ། ཀོང་གྲེ་ཅུ་ལེ་ཤན་ལབ་རེད་ག་ལོ་རེད་ད། གུཌ་ལག་ལབ་རེད་ད། ཚང་མ་གྲུབ་སོང་ཨ། ང་ཡང་སེམས་པ་ཡང་སེང་ཆེ་སོང་། ད་དེ་ངའི་བི་ཌིའོ་ལ་ཟེར་ད། ད་ང་རང་མིན་ལ་ལྟོས་འདི་ད་ཤི་ནས་དྲན་པ་བརྗེད་ཐུབ་ས་མ་རེད་ལ། ཨོ་ག་ཡོད་མ་རེད་ཅོ་ཅོ་ག་ཡོད་མ་རེད། ད་ཅོ་ཅོ་ཁྱོད་རང་ཆེད་དུ་ངེད་ཀྱི་བརྙན་ཐུང་ག་ཚོད་མནར་ནས་ཟེར་སོང་དང་། ལགས་ཐུགས་རྗེ་ཆེ། འོ་ཐུགས་རྗེ་ཆེ། ག་ཡོད་མ་རེད། ད་གཙོ་བོ་དེ་ང་ཚོས་དོན་དག་འགྲུབ་སོང་ར། ཨ་ནི་ད་ག་ནང་བཞིན་སྙིང་རྗེ་རོགས་པ་བྱེད་མཁན་དེ་ཚོ་སྙིང་རྗེ་རེད། ད་དམིགས་བསལ་གྱི་ཨ་ཅག་ཤེས་རབ་ལྷ་མོ་ར། ཨ་ཅག་ཤེས་རབ་ལྷ་མོ་གི་སྙིང་རྗེ་ད་ད་ལྟ་དེ་ཁ་སང་050་ག་ཚོད་ཅིག་བཏང་སོང་། 54་རེ་ཅིག་བཏང་སོང་། ད་ད་ལྟ་602་། ཨ་ཅག་མོ་རང་གི་ད་སྤུན་ཀྱག་དང་རོགས་པ་གཉེན་ཉེ་ཚན་དེ་ཚོ་འགྲམ་ལ་བསྡུས་ཟེར་བ་སྙིང་རྗེ། ཅོ་ཅོ་ཁྱོད་རང་ལ་དེ་འདྲ་སེ་མོ་རང་གི་ད་རྡོག་ལ་འདུག་བཏང་དུས་ང་ཡ་ད་ཡང་སེང་ཆ་སོང་། ཨ་ནི། ལགས་ལགས་ལགས། ངས་ནམ་རྒྱུན་ལགས་ལགས། ཐུགས་རྗེ་ཆེ་ལགས། ཨ་ཅག་ལྷ་མོ་བསོད་རབ་ལགས་ཐུགས་རྗེ་ཆེ་ལགས། ཁ་སང་བི་ཌིའོ་ལ་ཡིན་ངོ་ནས་རྨི་ལམ་ནང་མི་གང་ཟག་ལ་རྨི་ལམ་རྒྱག་ཡིན་ངེད་ཀྱི་ཚང་མ་སྐྱིད་པོ་ཡོང་བ་ཤོག་ཨ་ཅག་ལྷག་པ་ཆོས་སྒྲོན་ཨོ་སི་ཀྲི་ལི་ཡ་ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ་ལགས་ཡོད་སེམས་པའི་གཏིང་ནས། ང་རང་གི་ད་འདི་སེམས་པའི་གཏིང་ནས་རྨི་ལམ་ཡོད་དགུ་ནས་བཟུང་ཡར་རྒྱས་འགྲོ་ཤོག་ནང་ལ་སྐྱིད་པོ་ཡོང་བ་ཤོག་ལན། རེད། ང་རང་རྨི་ལམ་འདི་རང་ཡོད། ད་སྐུ་ངོ་བར་པ་ལབ་པའི་ཐུགས་རྗེ་ཆེ་ལབ་ཀྱི་ཡོད་ར། སྙིང་རྗེ་ང་ལས་འདི་འདྲ་བྱས་པ་འདི་ང་དཔེ་སེམས་པ་དགའ་སོང་ཉོ་སོང་། ང་ར་བསམ་སོང་ར། ད་ཁོང་ཚོ་གསུམ་ང་སྤུན་གསུམ་ད་ང་ཁ་ས་ན་པའི་ང་ར་ཁོང་ཚོ་མིང་གི་རེད་ཟ་གི་ཡོད། ང་ར་བསམ་ས་ཡིན་ད་དངོས་གནས། ག་ཡ་མ་རེད་ལ་ཅོ་ཅོ་ག་ཡ་མ་རེད། ད་ཉི་མ་ད་བག་ཚ་ཡིན་གྱི་རོ་སྙིང་རྗེ། ཚེ་ཉི་མ་བག་ཚ་ད་ག་ཡ་མ་རེད། ད་ཅོ་ཅོ་ཁྱོད་ར་ད་ལྟ་མ་འོངས་པ་མི་ཚེ་གོམ་པ་ག་རེ་སྤོས་ན་གཟབ་གཟབ་བྱེད་རོ། ཨ་ནི་གཙོ་བོ་དེ་རོ། ཨ་ནི་གཙོ་བོ་དེ་མི་ཡག་པོ་བྱེད་རོགས་བྱེད་ལོ། དེ་ཨ་ད་སྡུག་ཅག་དང་དེ་འདྲ་ཨ་རག་དང་དེ་འདྲ་ད་གཏོང་གི་མེད་ཀྱི་ར། གལ་སྲིད་གཏོང་མཁན་དེ་ཡིན་ན་ཆེ་སོང་ནས་ར། སོ་ཚེ་དེ་འདྲ་བྱེད་བྱེད་ར། མ་རེད། ཡ་ཡ། ཡ་དེ་ནས་ཨ་ནི་ལྕགས་པོ་ནང་།